ལོ་གསར་གྱི་སྒྲུང་། རྩོམ་པ་པོ་ཡོ་སེབ་ཆ་པེག་བོད་བསྒྱུར་བུདྡྷ་སྐྱབས། རི་མོ་བསྟན་འཛིན་བསྟན་དར། ཞིམ་ཕྲུག་གིས་ཁྱི་ཕྲུག་ལ། ངས་ཁྱེད་ཀྱིས་མི་ཤེས་པའི་དོན་དག་ཅིག་ཧ་གོ་བྱུང་། ཟེར། ཁྱི་ཕྲུག་ཧང་སངས་ནས། དོན་དག་ག་རེ་རེད། ཅེས་དྲིས། ཞིམ་ཕྲུག་གིས། ཧ་ཧ་ཧ། ཞེས་གད་མོ་དགོད་བཞིན། ངས་རྒན་བསོད་ནམས་ལགས་ཀྱིས་ལོ་གསར་ལ་བྱིས་པ་ཚོར་ང་རང་ཚོའི་སྐོར་གྱི་སྒྲུང་ཞིག་བྲིས་ཡོད་པ་ཤེས་བྱུང་། ཟེར། ཁྱི་ཕྲུག་དགའ་ཐག་ཆོད་ནས། དེ་ཡག་པོ་རེད། ཁོང་གིས་ངའི་སྐོར་ཡག་པོ་བྲིས་པའི་རེ་བ་ཡོད། ཟེར། ཞིམ་ཕྲུག་གིས། དེ་འདྲ་མ་རེད། ཁོང་ལ་ཐབས་ཤེས་ཡག་པོ་ཞིག་རྙེད་ཀྱི་མེད་པ་འདྲ། ཁོང་ཉིན་གང་ཅོག་ཙེའི་འགྲམ་དུ་བསྡད་ནས་བསམ་བློ་བཏང་ཡང་། གང་འདྲ་བྲི་དགོས་མིན་ཤེས་ཀྱི་མི་འདུག་ཟེར། ཁྱི་ཕྲུག་གིས། བྱས་ན་དཔེ་བསགས་སོང་། ཁོང་གིས་བསམ་བློ་ཡག་པོ་མ་བཏང་བར། ང་ཚོའི་སྐོར་ལ་ཆོ་མེད་པ་དེ་འདྲ་བྲི་རྒྱུའི་ཉེན་ཁ་ཡོད་རེད། ལབ། ཞིམ་ཕྲུག་གིས། ངས་ཀྱང་དེ་འདྲ་བསམ་གྱི་འདུག་ང་ལ་སེམས་ཁྲལ་ཏོག་ཙམ་འདུག་ང་གཉིས་ཀྱིས་ངེས་པར་དུ་ཁོང་ལ་ཐབས་ཤེས་ཤིག་འདོན་དགོས། རྒན་བསོད་ནམས་ལགས་ལ་སེམས་ཁྲལ་དེ་ཙམ་མི་འདུག་འོན་ཀྱང་ཁོང་གིས་སྒྲུང་དེབ་ཀློག་མཁན་གྱི་ཕྲུ་གུ་ཚོར་སེམས་ཁྲལ་འདུག་ཟེར། ཁྱི་ཕྲུག་གིས། དེ་བདེན་པ་རེད། ལོ་གསར་ལ་བྱིས་པ་ཚོར་ང་གཉིས་སྐོར་གྱི་སྒྲུང་སྙན་པོ་ཞིག་མ་བྲིས་ན་ཡག་པོ་ཡོད་མ་རེད། ཤོག་དང་། རྒན་བསོད་ནམས་ལགས་ལ་ཐབས་ཤེས་ཤིག་འདོན་དུ་འགྲོ། འོན་ཀྱང་ཁེ་བཟང་མེད་པར་ཐབས་ཤེས་འདོན་ན་ཡོང་གི་མ་རེད། ལོ་གསར་ལ་ང་རང་གཉིས་ལ་མངར་ཟས་ཤིག་ཀྱང་མེད། དེ་འདྲ་སོང་ཙང་གླ་ཆ་ངེས་པར་དུ་རག་ཐབས་བྱ་དགོས། ཟེར། ཁོ་གཉིས་རྒན་བསོད་ནམས་ལགས་ལ་ཐབས་ཤེས་ཤིག་འདོན་དུ་ཕྱིན། ལམ་བར་དུ་ཁྱི་ཕྲུག་གིས། ང་ལ་ཐབས་ཤེས་ཤིག་རྙེད་བྱུང་། ང་གཉིས་ཀྱིས་རྒན་བསོད་ནམས་ལགས་ལ་ཡ་མཚན་ཅན་གྱི་རྫུ་འཕྲུལ་ལ་བརྟེན་ནས། ཁྱེད་རང་སྲས་མོ་ཞིག་དང་ང་རང་རྒྱལ་སྲས་ཤིག་ཆགས་པའི་སྒྲུང་ཞིག་བྲི་རོགས་ལབ་ཆོག་ཟེར། ཞིམ་ཕྲུག་གིས། རྫུ་འཕྲུལ་ལ་བརྟེན་ནས་ཁྱེད་རང་རྒྱལ་སྲས་ཤིག་ཏུ་འགྱུར་ག་ལ་ཐུབ། ཁྱེད་རང་ལ་ཁྱི་གཤིས་ཡོད་པ། རྒྱལ་སྲས་ཚོར་ཁྱི་གཤིས་མེད་པས། ཁྱོད་རྒྱལ་སྲས་ཤིག་ཏུ་འགྱུར་བར་སུ་ཡང་ཡིད་ཆེས་ཀྱི་མ་རེད། ཅེས་འཕྱ་སྨོད་བྱས། ཁྱི་ཕྲུག་གིས། བྱས་ན་ཁྱེད་རང་ཡང་རྫུ་འཕྲུལ་ལ་བརྟེན་ནས་སྲས་མོ་ཞིག་ཏུ་འགྱུར་ག་ལ་ཐུབ། ཉེ་ཆར། ངས་ཁྱེད་རང་གི་གཟུགས་པོར་བྲེག་བྲེག་གཏོང་གི་ཡོད་པ་མཐོང་བྱུང་། ལབ། ཞིམ་ཕྲུག་གིས། ཟ་འཕྲུག་ལངས་ན་བྲེག་བྲེག་བཏང་མི་ཆོག་པ་ག་རེ་ཡོད་རེད། གང་ལྟར། ང་རང་སྲས་མོ་ཞིག་ཆགས་འདོད་ཡོད། ངས་རྒན་བསོད་ནམས་ལགས་ལ་ང་རང་སྲས་མོ་ཞིག་ཡིན་པ་དང་། ངའི་ལུས་ཀྱི་བྱི་བ་རྣམས་གཡོག་མོ་ཡིན་ཚུལ་ལབ་ཆོག་ཟེར། ཁྱི་ཕྲུག་གིས་སྤོབས་པ་དང་བཅས། བྱས་ན། ངའི་ཁྱི་གཤིས་རྣམས་དཔའ་རྟུལ་ཡིན་པ་དང་། ང་ལ་དཔའ་ངར་ལྡན་པའི་དམག་དཔུང་ཞིག་ཡོད་སྐོར་བཤད་ཆོག་ཟེར། ཞིམ་ཕྲུག་གིས། འགྲིག་སོང་ཁྱི་ཕྲུག་ཁྱེད་རང་གིས་ག་རེ་ཤོད་ཀྱི་ཡོད། ང་གཉིས་ཀྱིས་ཁོང་ལ་དེ་འདྲ་ལབ་ན་ཡང་ཆོ་ཡོད་མ་རེད། རྒན་བསོད་ནམས་ལགས་ཀྱིས་ང་གཉིས་ལ་ཡིད་ཆེས་བྱེད་ནའང་། ཕྲུ་གུ་ཚོས་གཏན་ནས་ཡིད་ཆེས་བྱེད་ཀྱི་མ་རེད། ཁོ་ཚོས་རྒན་བསོད་ནམས་ལགས་ཀྱིས་སྒྲུང་སྙན་པོ་བྲིས་མི་འདུག་ཟེར་གྱི་རེད། དེ་ལས་ཁོང་ལ་བྱིས་པ་ཚོ་ང་རང་གཉིས་དང་མཉམ་དུ་རྩེད་མོ་རྩེ་སྐབས། ཁོ་ཚོས་ང་ཚོའི་མཇུག་མ་ནས་འཐེན་པ་སོགས་ལ་ང་རང་ཚོ་དགའ་པོ་མེད་པའི་སྐོར་བཤད་ཆོག་དེ་ནི་ང་རང་གཉིས་ལ་ཁེ་ཕན་ཡོད་པ་ཞིག་ཀྱང་ཡིན། ཞེས་བཤད། ཁྱི་ཕྲུག་གིས། འོ་ཙི། དེ་བདེན་པ་རེད། ང་ལ་ཕྲུ་གུ་ཁ་ཤས་ཀྱིས་སྡུག་པོ་མང་པོ་བཏང་བྱུང་བས། བྲོས་བྲོས་ནས་ཐང་ཆད་བཅུག་བྱུང་། ཟེར། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཀྱིས་གྲོས་བསྡུར་བྱེད་བཞིན་རྒན་བསོད་ནམས་ལགས་ཀྱི་ཁང་པའི་འགྲམ་དུ་སླེབས། རྒན་བསོད་ནམས་ལགས་ཀྱིས་ལག་ཏུ་སྨྱུ་གུ་བཟུང་སྟེ་ཅོག་ཙེའི་འགྲམ་དུ་བསམ་བློ་བཏང་ནས་བསྡད་ཡོད། ཁོང་ལ་ཐབས་ཤེས་གཅིག་ཀྱང་མ་རྙེད་པས། ཨ་ཙི། ང་ལ་ཐབས་ཤེས་འདོན་མཁན་ཞིག་མེད་ན། ངའི་སེམས་ལ་གང་ཡང་འཁོར་གྱི་མི་འདུག་ལོ་གསར་ལ་ཕྲུ་གུ་ཚོར་ཁྱི་ཕྲུག་དང་ཞིམ་ཕྲུག་གི་སྐོར་ལ་ག་རེ་བྲིས་ན་ཡག་པོ་ཡོད་དམ། ཞེས་ཆིག་ལབ་བརྒྱབ། ཁྲག་ཁྲག་ཁྲག་རྒན་བསོད་ནམས་ལགས་ཀྱིས་སྒོ་ཕྱེ། དེ་ནི་ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཡིན། ཁོ་གཉིས་ཀྱིས། རྒན་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་ག་རེ་གནང་གི་ཡོད། ཅེས་ཞུས་པས། རྒན་ལགས་ཀྱིས། ས་གནས་རྩོམ་སྒྲིག་ཁང་གི་འགན་འཛིན་ཀུན་དགའ་ལགས་ཀྱིས་ང་ལ་ལས་འགན་ཆེན་པོ་ཞིག་སྤྲད་བྱུང་། ཁོས་ང་ལ་ལོ་གསར་ལ་བྱིས་པ་ཚོར་ཁྱི་ཕྲུག་དང་ཞིམ་ཕྲུག་སྐོར་གྱི་སྒྲུང་ཞིག་བྲིས་ལབ་སོང་། འོན་ཀྱང་ངས་ག་རེ་བྲི་དགོས་མིན་ཤེས་ཀྱི་མི་འདུག་ཟེར། ཉིན་མཚན་14འི་རིང་ངལ་གསོ་མ་བརྒྱབ་པར་བསམ་བློ་བཏང་ནས་བསྡད་པ་ཡིན། འོན་ཀྱང་སེམས་ལ་གང་ཡང་འཁོར་གྱི་མི་འདུག་ཀུན་དགའ་ལགས་ཀྱིས་གལ་སྲིད་ངས་སྒྲུང་དེ་བྲིས་མ་ཐུབ་ཚེ། ཡ་མཚན་ཅན་གྱི་རྫུ་འཕྲུལ་བསྟན་ཏེ། ང་རང་ཕྱུ་ར་སོབ་སོབ་ཀྱི་ཀ་བ་ཞིག་ཏུ་གྱུར་ནས། བྱིས་པ་རྣམས་ལ་འཕྱ་ལད་རྒྱག་འཇུག་རྒྱུ་ཡིན་པའི་ཉེན་བརྡ་བཏང་བྱུང་། གལ་སྲིད་ཁྱེད་རང་གཉིས་ཀྱིས་ང་ལ་ཐབས་ཤེས་ཤིག་སྟོན་ན། བྱ་དགའ་ག་རེ་དགོས་ནའང་སྤྲད་ཆོག་ཟེར། ཞིམ་ཕྲུག་གིས། འགྲིག་གི་རེད། སྤྱིར་བཏང་ལོ་གསར་སྐབས་ཅ་ལག་ཚང་མའི་རིན་གོང་འཕར་ཡོད་པ་རེད། འོན་ཀྱང་ང་གཉིས་ཀྱི་ཐབས་ཤེས་དེ་ཁྱེད་ལ་གོང་ཁེ་པོ་བྱེད་ཆོག་ངས་ཁྱེད་རང་ལ་ཞི་མིའི་གཞུ་གུའི་སྐོར་གྱི་ཐབས་ཤེས་སྟོན་ཆོག་ ཟེར། རྒན་བསོད་ནམས་ལགས་ཧང་སང་སང་གིས། ཞི་མིའི་མཇུག་མ་ལ་དམིགས་བསལ་ག་རེ་བྲིས་ཡས་ཡོད་རེད། ཟེར། ཞིམ་ཕྲུག་གིས། འོ་ཙི། དཔེ་མང་པོ་ཡོད་རེད། ཞི་མི་ཞིག་ལ་མཚོན་ན། གཞུ་གུ་དེ་རྒྱན་ཆ་རྩ་ཆེ་ཤོས་ཤིག་ཡིན། གལ་ཏེ་ཞི་མི་ལ་བ་ལང་ངམ་རྟ་ཡི་གཞུ་གུ་ཡོད་པའམ། ཡང་ན་བ་ལང་དང་རྟ་ལ་ཞི་མིའི་གཞུ་གུ་ཡོད་ན། འཇིག་རྟེན་གྱི་བྱ་དངོས་ཚང་མ་ག་འདྲ་ཆགས་ཀྱི་རེད། འོན་ཀྱང་སྟབས་ལེགས་པ་ཞིག་ལ། འཇིག་རྟེན་གྱི་བྱ་དངོས་ཚང་མ་ཧ་ཅང་ཆ་སྙོམས་པོ་ཡོད། ཞི་མི་ལ་ཞི་མིའི་གཞུ་གུ་ཡོད་པས་དེ་ལ་སྤོབས་པ་བྱེད་ཀྱི་ཡོད། ཞི་མི་ཙོག་པུར་སྡོད་པའམ་ཉལ་ནས་སྡོད་སྐབས་གཞུ་གུ་དེ་གཟུགས་པོའི་མཐའ་རུ་སྒོར་སྒོར་བྱས་ནས་འཇོག་པ་དང་། འགྲོ་བའི་སྐབས་སུ་དེ་རྒྱབ་ལ་འཁུར་གྱི་ཡོད། ཚང་མས་ཞི་མི་ལ་སོ་སོར་འཚམ་པའི་གཞུ་གུ་ཞིག་ཡོད་པར་བསྔགས་བརྗོད་བྱེད་ཀྱི་ཡོད། ཡང་ཞི་མི་ཁོང་ཁྲོ་ལངས་ན་གཞུ་གུ་ཤུགས་ཆེན་པོ་གཡུགས་ཏེ་ཉེན་བརྡ་གཏོང་གི་ཡོད། རྒན་ལགས། ཞི་མིའི་གཞུ་གུ་ལ་ཁྱད་ཆོས་གང་འདྲ་མང་པོ་མི་འདུག་གམ། ཟེར། རྒན་བསོད་ནམས་ལགས་ཀྱིས། དེ་ངས་ཤེས་ཀྱི་ཡོད། སུས་ཀྱང་ཞི་མིའི་མཇུག་མ་འཕྲོག་འགྲོ་ཡི་མ་རེད། ཟེར། ཞིམ་ཕྲུག་གིས། རྒན་ལགས། ཁྱེད་རང་ག་རེ་གསུང་གི་ཡོད། ཕྲུ་གུ་ཚོས་རྟག་པར་ཞི་མི་ཚོའི་གཞུ་གུ་ནས་འཐེན་གྱི་ཡོད། དཔེར་ན། ཉིན་ཞིག་བུ་མོ་ཆུང་ཆུང་ཞིག་ང་དང་མཉམ་དུ་རྩེད་མོ་རྩེ་སྐབས། མོས་ངའི་གཞུ་གུ་ཚལ་སླང་གི་ཡུ་བ་ནང་བཞིན་བཟུང་བྱུང་། དེ་དུས་ངའི་སེམས་ལ་ཞེད་སྣང་དང་ལུས་ལ་ན་ཟུག་ཚད་མེད་སྐྱེས་སོང་། མོས་ཤུགས་གང་ཡོད་ཀྱིས་འཐེན་པས་ངའི་གཞུ་གུ་དེ་དངོས་གནས་བཀོག་འགྲོ་ས་རེད་བསམ་བྱུང་། དེ་དུས་དང་པོ་ང་ངུས་པ་ཡིན། དེ་ནས་རླུང་བསྟན་པ་ཡིན། ཡང་དེ་ནས་ཞེད་སྣང་བསྐུལ་བ་ཡིན། འོན་ཀྱང་ད་དུང་མ་གློད་པས་ང་རང་འུ་ཐུག་ནས་འབར་འདྲེད་ཅིག་བརྒྱབ་པ་ཡིན། ངས་འབར་འདྲེད་ཏོག་ཙམ་ལས་བརྒྱབ་མེད། འོན་ཀྱང་བུ་མོ་དེ་ངུས་ནས་སྐད་ཅོར་ཆེན་པོ་བརྒྱབ་སོང་། བྱས་ཙང་རྒན་ལགས། ཁྱེད་ཀྱིས་ལོ་གསར་གྱི་སྒྲུང་དེའི་ནང་ཕྲུ་གུ་ཚོས་ཞི་མིའི་གཞུག་གུ་ནས་མ་འཐེན་རོགས། གལ་སྲིད་འཐེན་པ་ཡིན་ན། ང་ཚོ་བྱིས་པ་ཚོ་དང་མཉམ་དུ་རྩེད་མོ་རྩེ་འདོད་མི་འདུག་ཅེས་བྲིས་རོགས། ཟེར། ཡང་ཁྱི་ཕྲུག་གིས། སྐབས་རེ་ང་ཚོ་ལ་བྱིས་པ་ཚོས་དཀའ་ངལ་མང་པོ་སྤྲོད་ཀྱི་འདུག་དཔེར་ན། ཁོ་ཚོས་ང་ཚོ་ཁྱི་ཡི་ཨམ་ཅོག་ནས་འཐེན་ཏེ་བཟོད་མི་ཐུབ་པའི་ན་ཟུག་སྐྱེ་འཇུག་གི་འདུག་ཁྱི་ལ་ཚོར་བ་རྣོ་བའི་ཨམ་ཅོག་གཉིས་ཡོད། དེ་རྐུ་མ་དང་ཇག་པ་སོགས་ཀྱི་སྒྲ་ལ་ཉན་ཆེད་ཡིན། ཐེངས་ཤིག་ཕྲུ་གུ་ཞིག་གིས་ངའི་ཨམ་ཅོག་ནས་འཐེན་པ་དང་སྣང་མེད་ངང་རྡོག་རྫིས་བཏང་བས་བཟོད་མི་ཐུབ་པའི་ན་ཟུག་སྐྱེས་བྱུང་། སྤྱིར་བཏང་ངའི་རུས་པ་མཁྲེགས་པོ་ཡོད། འོན་ཀྱང་རྩེད་མོ་རྩེ་སྟངས་དེ་འདྲ་ཞིག་ག་ལ་ཡོད། ངས་ཕྲུ་གུ་དེར་རླུང་བསྟན་ནས་ཕར་མ་འགྲོ་ན་སོ་རྒྱག་གི་ཡིན་ལབ་པས། གཞི་ནས་ཁོ་ཕར་བྲོས་ཏེ་ཁྱི་ཕྲུག་དེ་མ་རབས་ཚ་པོ་འདུག་ལབ་སོང་། བྱས་ཙང་རྒན་ལགས། ཁྱེད་ཀྱིས་ལོ་གསར་གྱི་སྒྲུང་དེའི་ནང་ཕྲུ་གུ་ཚོས་ཁྱིའི་ཨམ་ཅོག་ནས་འཐེན་པ་དང་རྡོག་རྫིས་བཏང་བ་སོགས་མ་བྱེད་རོགས། གལ་སྲིད་དེ་འདྲ་བྱས་པ་ཡིན་ན། ང་ཚོ་བྱིས་པ་ཚོ་དང་མཉམ་དུ་རྩེད་མོ་རྩེ་འདོད་མི་འདུག་ཅེས་བྲིས་རོགས། ཟེར། ཞིམ་ཕྲུག་གིས་ཀྱང་། ང་ཚོ་ཞི་མིའི་ཨམ་ཅོག་ནས་འཐེན་པ་དང་རྡོག་རྫིས་བཏང་བ་སོགས་མ་བྱེད་རོགས། ཁྱི་ཚོར་དཀའ་ངལ་ཡོད་པ་ནང་བཞིན་ང་ཚོ་ཞི་མི་ལ་ཡང་དཀའ་ངལ་དེ་འདུག་ཅེས་བྲིས་རོགས། ཟེར། ཡང་ཁྱི་ཕྲུག་གིས། ཕྲུ་གུ་ཚོས་ཁྱི་ཡི་གཞུག་གུ་ནས་མ་འཐེན་རོགས། ང་ཚོ་ཡང་དེ་ལ་དགའ་པོ་མེད་པའི་སྐོར་བྲིས་རོགས། ད་ང་གཉིས་ཀྱིས་ཁྱེད་རང་ལ་ཐབས་ཤེས་བཏོན་ཚར་བས་གླ་ཆ་གནང་རོགས། ལབ། ཁོ་གཉིས་ཀྱིས་ཐབས་ཤེས་བཏོན་པའི་གླ་ཆ་ལ། རྒན་བསོད་ནམས་ལགས་ཀྱིས་ཁ་སུར་དང་ཉ། རྒྱུ་མ། ཆུར་སྐམ། བུ་རམ་བཅས་སྤྲད་པ་རེད། ཁྱི་ཕྲུག་དང་ཞིམ་ཕྲུག་གིས། རྒན་བསོད་ནམས་ལགས། ཐུགས་རྗེ་ཆེ། ང་གཉིས་ལ་རྔན་པ་ཡག་པོ་རག་བྱུང་ལ། ང་གཉིས་ཀྱིས་ཀྱང་རྔན་པ་རག་རྒྱུའི་ཆེད་དུ་ཐབས་ཤེས་བཏོན་པ་ཡིན། ད་ང་གཉིས་ཀྱིས་གང་བཤད་པ་ཚང་མ་ཁྱེད་ཀྱིས་སྒྲུང་ནང་བྲིས་རོགས། ལབ། དེ་ནས་ལོ་གསར་ལ་སྤྲོ་པོ་ཡོང་བའི་སྨོན་འདུན་ཞུས་ཏེ་ལོག་ཕྱིན་པ་རེད། ཁོང་གིས་ཁྱི་ཕྲུག་དང་ཞིམ་ཕྲུག་གིས་བཤད་པ་ཇི་བཞིན་བྲིས་ཡོད་དམ། ཡང་ན་ཁོ་རང་གི་བསམ་ཚོད་ལྟར་གཞན་པ་ཞིག་བྲིས་ཡོད། གལ་སྲིད་ཁྱི་ཕྲུག་དང་ཞིམ་ཕྲུག་གིས་བཤད་པ་ལྟར་བྲིས་མེད་ན། རྩོམ་སྒྲིག་འགན་འཛིན་ཀུན་དགའ་ལགས་ཀྱིས་རྫུ་འཕྲུལ་བསྟན་ནས་ཕྱུ་ར་སོབ་སོབ་ཀྱི་ཀ་བ་ཞིག་ཏུ་འགྱུར་གྱི་རེད། དེ་དུས་ཚང་མས་ཁོ་ལ་འཕྱ་ལད་རྒྱག་གི་རེད། ཕྲུ་གུ་ཚོ། ད་རྒན་བསོད་ནམས་ལགས་ཀྱིས་སྒྲུང་དེབ་དེ་བྲིས་ཚར་ཡོད་པས། ཁོང་གིས་ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཀྱིས་བཏོན་པའི་ཐབས་ཤེས་ནང་བཞིན་བྲིས་ཡོད་མེད་ཤེས་འདོད་ན། ངེས་པར་དུ་ཁོང་གིས་བྲིས་པའི་སྒྲུང་དེབ་དེ་བཀླག་དགོས།